སྟོབས་ཀྱིས་བྱུང་བ་དང་། སྐྱེ་གནས་ངན་འགྲོ་ཉིད་དུ་རྩ་བ་དང་། སོགས་དྲི་མེད་ཇི་བཞིན་གྲུབ་པའི་དུར་ཁྲོད་ནས། བདེ་གཤེགས་མགྲིན་ལྔ་པུས་མོ་དབྱུང་བ། ཕྱག་ན་པདྨོ་ནཱ་རོ་དུས་སུ་བྱོན། གེ་དཀར་ནོར་བུ་འཕྱང་མོ་གནས་འདིར། མགོན་པོ་ཡིད་བཞིན་ནོར་བུ་ཐུགས་རྗེ་ཅན། སྐུ་མདོག་གུ་རུ་ཏ་ཀ་གེ་སར། ཞལ་གཅིག་ཕྱག་གཉིས་སྒྲོལ་མའི་རྣམ་ཐར་ནས། དབང་པོ་དུག་ལྔ་རྩལ་ལ་འཆང་། བདུད་འདུལ་སྒྱུ་རུ་ཡུལ་ལྷག་དཀར་བཟང་། ད་རེས་རྒྱལ་བའི་སྐུ་ཡི་ལྷག་དཀར་ཉིན་མོ་དེ་ལ་ཨ་ནི་ང་ཚོ་སྤྱི་བཏང་གི་རྒྱུན་དུ་ཡིན་ན་གཞས་དང་ཞབས་བྲོ་འཁྲབ་ནས། ད་ད་རེས་ཚང་མ་གིས་མཁྱེན་གསལ་རེད། སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་དང་འགྲོ་བཞིན་པ་རེད། བོད་ནང་ལ་བུད་མེད་1000་ལྷག་ཙམ་ཞིག་རྒྱ་མི་གཞུང་གིས་འཛིན་བཟུང་བྱས་ནས་ཁམས་སྡེ་དགེ་ཕྱོགས་ལ་ཨ་ནི་གྲོང་ཁྱེར་གཉིས་བྱས་དགོན་པ་དྲུག་ཞིག་གཏོར་བཤིག་བཏང་ཡ་གི་ལས་གཞི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དེ་ལ་ཨ་ནི་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་ཨ་ནི་བོད་ནང་ལ་གཞིས་ལུས་སྤུན་ཟླ་ཚོ་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཆེད་དུ་ལ་ད་རེས་ང་ཚོ་ལྷག་དཀར་གྱི་སྒོར་གཞས་མིན་པ་བྱས། ང་ཚོ་སྒྲོལ་མ་བསགས་སྨོན་ལམ་འདོན་བྱས་ནས་བུད་མེད་1000་ད་ལྟ་འཛིན་བཟུང་བྱས་པ་དེ་གང་མགྱོགས་མགྱོགས་གློད་གྲོལ་བཏང་ཡ་གི་སྨོན་ལམ་བྱས། ཨ་ནི་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་གྱི་ད་ལྟ་ང་ཚོ་སྨོན་ལམ་ཡོད། ཨ་ནི་དེང་སང་ད་ཚོགས་པ་སྐྱིད་སྡུག་ག་པར་ཡིན་ནའི་གི་འདི་ཐོག་ལ་ནི་ལས་འགུལ་ག་རེ་བསམ་པ་ནས་བོད་མི་ཚང་མ་གཅིག་སྒྲིལ་གྱི་ནུས་པ་འདི་བཏོན་ནས། དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས། བོད་མི་ཚང་མ་ལ་འགན་ཆགས་ཡོད་རེད་བསམ་གྱི་འདུག་ད་ལན་དེ་ལ། ལགས་སོ། ཐུགས་རྗེ་གནང་། ལྷག་དཀར་བཟང་ཟེར་ནས་ཞུ་ཡ་ཡིན། ད་དེ་རིང་དེ་ས་གནས་ཊོ་རོན་ཊོ་ནས་སྒོར་གཞས་ར་བའི་གི་ད་རེས་དེ་རིང་ད་སྤྱི་བཏང་གི་ལྷག་དཀར་གྱི་ཐོག་ལ་ཡ་ཚིག་ཁ་ཤས་ཞུ་ན་བསམ་སོང་། སྤྱི་བཏང་གི་ས་གནས་ཊོ་རོན་ཊོ་ལ་ད་ང་ཚོ་སྒོར་གཞས་ལྷག་དཀར་གྱི་སྲུང་བརྩི་ཞུ་བྱས་ནས། ད་ཕལ་ཆེར་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་དང་པོ་རེད་ལབ་ན་མ་འགྲིག་པ་གང་ཡང་མི་འདུག་དེ་ཡིན་ཙང་ལོ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ཡིན་ཙང་ད་སྒོར་གཞས་དེ་ང་ཚོ་གི་གོ་སྒྲིག་བྱས་བྱས་ནས་ག་རེ་ཕན་ཐོགས་ཡོང་གི་ཡོད་རེད་ཟེར་ན། ཨ་ནི་གཞོན་པ་ཚོ་རེད། འབྲིང་བ་ཚོ་རེད། རྒན་པ་ཚོ་ལ་ཡ་ཨ་ནི་ཅིག་རྒན་གཞོན་བར་མ་འདྲ་ཟེར་ལ་ཡ་ཕན་ཐོགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དཔེར་ན་ད་ང་ཚོ་གཞོན་སྐྱེས་ཚོ་ཡིན་ན་སྔས་མ་སྔས་མ་དུས་ཚོད་ལ་ཡ་གཞོན་སྐྱེས་ཚོ་ལ་ཡ་དངོས་གནས་དྲང་གནས་ཕ་མ་ཚོ་གི་ཡ་དུས་ཆེན་སྐབས་ལ་ཡ་ཕྱུ་པ་གོན་ཡ་དང་དེ་འདྲའི་གི་ཐོག་ལ་ཨུ་ཚུགས་རྒྱག་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་གོན་འདོད་བྱེད་ཀྱི་ཡོད་མ་རེད། ད་དེང་སང་ཡིན་ན་དངོས་གནས་དྲང་གནས་ཟེར་གི་སྤུ་གུ་ཚོ་གི་ཡ་ཕ་མ་ཚོ་ལ་ཕར་ང་ལ་ཡ་ཕྱུ་པ་འདི་འདྲ་ཅིག་དགོས་འདུག་བེར་ཆེན་འདི་འདྲ་ཅིག་དགོས་འདུག་ལབ་ནས་ཕར་ལ་ཡ་དངོས་གནས་དྲང་གནས་འདི་འདྲས་བྱེད་བསྡད་གི་ད་དུས་ཚོད་བཟང་པོ་ཟེར་ན་མི་འདུག་འདི་འདྲས་ཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ང་ཚོ་རིག་གཞུང་རྩ་མེད་བཏང་གི་ཡོད་རེད། སྐད་ཡིག་རྩ་མེད་བཏང་གི་ཡོད་རེད། ད་ང་ཚོ་ལྷག་དཀར་སྲུང་བརྩི་ཞུས་པ་ལ་བརྟེན་ནས་སྤུ་གུ་ཚོ་ཡ་བོད་ཀྱི་ཆས་གོས་ལ་དོ་སྣང་བྱེད་ཡ། བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད་ཡ། བོད་ཀྱི་ཡ་རིག་གཞུང་ཆོལ་ཁ་གསུམ་གྱི་ཡ་གཞས་ལ་ཡ་དོ་སྣང་བྱེད་ཡ་ཅིག་དེ་འདྲས་ཅིག་ཆགས་བྱས་ནས་ད་ཕན་ཐོགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། རྒན་པ་ཚོ་ཡིན་ན་ཅིག་གཟུགས་པོ་ལ་འཕྲོད་བསྟེན། མི་མང་ཚོ་ཡིན་ན་འཆམ་མཐུན་དང་དེ་འདྲའི་མང་པོ་ཞིག་ལ་ཕན་བསྡད་ཀྱི་ཡོད་སོང་ཙང་ལྷག་དཀར་དེ་ཞུ་ནས་ལས་ང་ཚོ་སྲུང་བརྩི་ཞུ་ནས་ལས་ཕན་ཐོགས་དེ་ད་ང་འདྲ་བོ་ཞིག་གིས་བཤད་དགོས་ཡ་ཡོད་མ་རེད། མི་མང་ཚོ་ཡང་མ་མཁྱེན་མཁན་ཞིག་གང་ཡང་ཡོད་མ་རེད་བསམ་གྱི་འདུག་དཔེར་ན་ང་ད་ལྷག་དཀར་གྱི་དེ་བྱས་ནས་བྱས་ནས་ད་ང་ལ་ལོ་ཁ་ཤས་ཤིག་སྔོན་ལ་ཚོར་སྣང་འདྲ་བོ་ག་རེ་བྱུང་ཟེར་ན། སྔས་མ་ཡ་སྐྱིད་སྡུག་ཅིག་གི་ཡ་ཐུགས་སྤྲོ་སྐབས་ལ་ཡ་དངོས་གནས་དྲང་གནས་ང་ཚོ་གི་མདོ་དབུས་ཁམས་གསུམ་གྱི་མི་ཚང་མ་སླེབས་བྱས་ནས། སྐྱིད་སྡུག་ཅིག་གི་ཐུགས་སྤྲོ་ལ་ཡ་དེ་འདྲའི་སླེབས་བྱས་ནས་ཧ་ཧ་དང་ཧུ་ཧུ་ལབ་ནས་སྒོར་གཞས་འཁྲབ་བྱས་སྐྱིད་པོ་བཏང་བྱས་ནས་དེ་འདྲ་བྱེད་ཀྱི་ཡོད་རེད། དཔེར་ན་ས་གནས་གཞན་དག་འདྲ་བོ་བྱས་ན་སྐྱིད་སྡུག་ཅིག་གི་ཐུགས་སྤྲོ་ཡིན་ན། སྐྱིད་སྡུག་དེ་གི་མི་མ་གཏོགས་ཆོལ་ཁ་གསུམ་གྱི་མི་ཚང་མ་སླེབས་དེ་དཔེ་མི་སྲིད་པའི་དཀོན་པོ་རེད་བ། ད་ཅིག་ཆ་རྐྱེན་འདྲ་བོ་ཞིག་བཙོང་གཞན་དག་ཅིག་བྱེད་ཀྱི་ཡོད་ན་གནས་ཚུལ་ཁག་ཁག་རེད་མ་གཏོགས། འདི་བ་སྐྱིད་སྡུག་ཚོ་གི་ཡ་ཆ་རྐྱེན་བཙོང་ཡ་དང་དེ་འདྲའི་གི་གལ་ཡོད་མ་རེད། མགྲོན་ཤོག་རང་བཏང་བྱས་ནས་ཕེབས་ཤོག་ཟེར་ནས་ད་ང་ཚོ་གི་ལམ་ལུགས་སྲོལ་བཟང་པོ་འདི་འདྲའི་ཡོད་རེད། གཅིག་གིས་དེ་ལ་བརྟེན་ནས་ང་ཚོ་མི་མང་གི་འཆམ་མཐུན་དཔེ་མི་སྲིད་པའི་གི་ཡར་རྒྱས་འགྲོ་གི་ཡོད་རེད། ཊོ་རོན་ཊོ་ད་ལྟ་བར་དུ་ཡ་དངོས་གནས་དྲང་གནས་འཛམ་བུ་གླིང་གི་ཐོག་ལ་ཡ་ཁ་མིག་ཡར་ལྟ་བྱེད་ས་འདྲ་བོ་ཆགས་བསྡད་རེད། དེ་ཆགས་དགོས་པ་གཅིག་ད་སྒོར་གཞས་ནས་ཡོང་གི་ཡོད་རེད་ཟེར་ནས་ང་རང་ལ་ཚོར་སྣང་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་ཙང་ད་དེ་རིང་འདྲ་བོ་ཞིག་ན་དམིགས་བསལ་གྱི་ག་རེ་རེད་ཟེར་ན། ད་བོད་ནང་ལོགས་ལ་སྡེ་དགེ་ནང་ལོགས་ལ་ཡ་དངོས་གནས་དགོན་པ་མང་པོ་ཞེ་པོ་ཅིག་རྒྱ་མི་གིས་ད་བཙན་དབང་གི་སྒོ་ནས་གཏོར་བཤིག་བཏང་ཡ་རེད། ཨ་ནི་གཅིག་གི་གྲོང་ཚོ་མང་པོ་ཅིག་ཡ་གཏོར་བཤིག་བཏང་ཡ་ཕྱི་རབས་རྒྱག་བྱས་ནས་ད་མི་མང་པོ་སྟོང་ཕྲག་དེ་འདྲས་བཙོན་ཁང་ལ་ཟིན་བྱས་ནས་ཉེས་རྡུང་བཏང་བྱས་ནས་ཉེས་རྡུང་ཞེ་པོ་ཅིག་བཏང་གི་ཡོད་ཟེར། ད་དེ་རིང་ང་ཚོ་དེ་དམིགས་བསལ་གྱི་ཡ་ང་ཚོ་སྒོར་གཞས་འཁྲབ་མ་དགོས་པ་བྱས་ནས་ལྷག་དཀར་དེ་ལ་ཡ་ཨ་ནི་ཅིག་དགེ་བཤེས་ལགས་དེ་གདན་འདྲེན་ཞུས་བྱས་ང་ཚོ་གི་སྒྲོལ་མ་ཟ་ཡ་འཕྲིན་བཅོལ་ལྷ་སྲུང་མ་ལ་ཡ་འཕྲིན་བཅོལ་བཏང་ཡ་ང་ཚོ་ཤེས་རབ་སྙིང་པོ་འདོན་བྱས་ནས་ང་ཚོ་གི་ཡ་ཨ་ནི་ཅིག་གི་གདུང་སེམས་མཉམ་སྐྱེད་མཚོན་ཡ་རང་གི་ཆེད་དུ་དེ་རིང་ང་ཚོ་དེ་རུག་རུག་བྱས་ནས་འཛོམས་བྱས་ནས་དེ་འདྲས་ཅིག་བྱས་བཞག་ཡོད། དེ་ཡིན་ཙང་ཚང་མ་ལོ་ལ་ཡ་ལྷག་དཀར་བཟང་ཟེར་ནས་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ད་རེས་ང་ཚོ་གི་ཁྲོ་རོན་ཁྲོ་གི་རྣམ་རྒྱལ་ལྷག་དཀར་སྒོར་གཞས་ར་བ་གི་དེ་ལ་ལྷག་དཀར་གི་སྐོར་བྲོ་ཨ་ནི་སྒོར་གཞས་དེ་འདྲ་འཁྲབ་ཀྱི་ཡོད་རེད། ད་རེས་ཨ་ནི་ང་ཚོ་ཁྲོ་རོན་ཁྲོ་གི་ས་གནས་འདི་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་སྒོར་གཞས་ལྷག་དཀར་སྒོར་གཞས་མ་འཁྲབ་པ་ནས་ཨ་ནི་ད་ལྟ་ང་ཚོ་བོད་ཀྱི་ནང་ལོགས་ཀྱི་ཉེ་ཆར་སྤྱི་ཟླ་2་པ་གི་ཚེས་པ་14་ལ་བོད་ཀྱི་ནང་ལ་ཁམས་སྡེ་དགེ་གི་རྫོང་ལ་ཨ་ནི་ས་གནས་དེ་ལ་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ང་ཚོ་གི་གློག་ཁང་གཅིག་རྒྱག་གི་ཡོད་ར། ད་ང་ཚོ་གི་དབྱིན་ཇི་ནང་བཤད་པ་ཡིན་ན་ང་ཚོ་གི་Dam Project་དེ་ལ་ཨ་ནི་མཚམས་འཇོག་བྱ་དགོས་ཀྱི་ཡོད། དེ་འདྲ་རྒྱག་མི་ཆོག་དེ་ཆེད་དུ་ང་ཚོ་མྱ་ངན་དང་ཁོང་ཚོ་ཡི་གི་རྗེས་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་བཟོ་ཡ་གི་ད་རེས་ང་ཚོ་གི་དེ་ལ་ཨ་ནི་ཆུ་ཚོད་གཉིས་གསུམ་ཟིག་གི་ཨ་ནི་ད་ཅི་ན་ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ང་ཚོ་འདི་ལ་ཨ་ནི་མྱ་ངན་རང་གི་ཆེད་དུ་ཨ་ནི་དེ་ལ་ཨ་ནི་ཞལ་འདོན་བཅོ་བསྡད་ཀྱི་ཡོད།